ད་ཁྱེད་རང་ཚོ་དེ་དེ་ཁྱུག་ཙམ་ད་ང་ཚོ་སུ་ཐུག་བྱས་ང་ཞག་དགའ་པོ་བྱུང་། ད་ཁྱེད་རང་ཚོ་དེ་དེ་ད་མི་རབས་གཞོན་པའི་གྲས་དེ་རེད། ཤེས་སོང་ང་། ད་ང་ཚོ་ཆ་བཞག་ན་ད་མི་རབས་རྒན་པ་རེད། ད་ག་ལེ་ག་ལེ་ཕར་རྫོགས་འགྲོ་གི་ཡོད་རེད། བོད་མི་རིགས་ལབ་དུས་ཙ་ནས་ཁོ་མི་རབས་ནས་མི་རབས་བསམ་བློ་བཏང་ཡ་ཅིག་རེད། ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་བ་ཅིག་གང་ལྟར་བར་དུ་མི་རབས་མང་པོ་ཞིག་ཕྱིན་ཚར་རེད། ཤེས་སོང་ང་། རེད་དེ་ཡིན་ནའི་བོད་མི་རིགས་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་གསར་གཏོད་གནང་བཞག་པའི་བོད་ཡིག་དེ་ནས་ཆོས་རྒྱལ་གཉའ་ཁྲི་བཙན་པོ་མ་རེད། ཆོས་རྒྱལ་ཁ་སང་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཨེ་ནི་རྒྱ་གར་ནས་ཚུར་ནང་ཆོས་ཨེ་ནི་བཞེས་བྱས། དེ་ཚོ་ཕལ་ཆེར་བློ་གྲོས་ཆེན་པོ་རེད་ཤག་ང་ཚོ་བོད་ཀྱི་མེས་པོ་དེ་ཚོ་གྲས། གོང་དུ་རྣམ་པ་ཚོས་གསན་པ་དེ་ནི་དེ་རིང་སྤྱི་ཟླ་7པའི་ཚེས་27ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་བཅས་པར་ནུབ་ཕྱོགས་ཡུལ་གྲུ་ཁག་ནས་གུང་གསེང་དང་བསྟུན་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སློབ་གཉེར་ཆེད་ཕེབས་པའི་སློབ་མ་200ཡས་མས་དང་ཕ་མ་བཅས་ལ་རྒྱལ་བའི་ཕོ་བྲང་གི་མཇལ་འཕྲད་ཁང་དུ་ལམ་སྟོན་བཀའ་སློབ་སྩལ་སྐབས་བཀའ་གནང་བ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་བོད་ཀྱི་སོན་རྩ་དག་གིས་སོ་སོའི་རང་མི་རིགས་ཀྱི་ལོ་རྒྱུས་དང་ཕྱུག་པའི་རིག་གཞུང་བཅས་པ་ཞིབ་ཕྲ་མཁྱེན་རྟོགས་སླད། བོད་བཙན་པོའི་དུས་སུ་ཆོས་རྒྱལ་ཚོས་བོད་པའི་ཆོས་དང་རིག་གཞུང་ཕྱུག་པ་ཡོང་སླད། རྒྱ་གར་བཅས་ནས་མཁས་པ་གདན་ཞུས་ཀྱིས་མཛད་པ་རྒྱ་ཆེ་བསྐྱངས་གནང་མཛད་པ་དག་དང་། ད་ལྟའི་གནས་སྐབས་སུ་བོད་པའི་ཆོས་དང་རིག་གཞུང་དེར་འཛམ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཡོད་པ་སོགས་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག་སློབ་མ་རྣམས་ལ་བོད་པའི་སྐད་ཡིག་མི་ཉམས་རྒྱུན་འཛིན་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་བཀའ་སློབ་འདི་ལྟར་ཞིག་གནང་སོང་། ད་དེ་རིང་ཁ་སང་དུས་ཚོད་ལ་ཡང་དངོས་ཡོད་གནས་ཚུལ་ལ་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་ཞིབ་ཚགས་པོའི་འགྲེལ་བཤད་རྒྱག་དུས་བོད་སྐད་མ་གཏོགས་དབྱིན་ཇི་འདང་ཡོད་མ་རེད། ལེགས་སྦྱར་སྐད་ནི་dead language རེད་མི་འདུག་ག་ས་དེ་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པའི་རིག་གཞུང་འདི་ཧ་ལས་པ་ཞིག་རེད་ཤག་འདི་ཁྱེད་རང་ཚོ་སེམས་ལ་ངེས་དགོས་ད་ཤེས་སོང་ང་། བོད་ཡིག་ཨ་ནི་སྤྱིར་བཏང་གི་ད་ང་ཚོ་ཤེས་ཡོན་ད་དབྱིན་ཇི་སྐད་ཐོག་ནས་གཙོ་བོར་ད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་བོད་ཡིག་ལ་ཡ་ཅིག་ཞེ་དྲག་གི་ད་ཅིག་ཆོས་ཀློག་ནས་ཅིག་བྱེད་མཁན་འདྲ་ཡིན་ན་མ་གཏོགས་ཞེ་དྲག་གི་ཤེས་ཡོན་གྱི་ཐོག་ལ་ཡང་འབྲེལ་བ་མེད་བསྡད་པའི་བཟོ་འདྲ་དེ་འདྲ་གི་བསམ་བློ་བཏང་ཡ་ཡོད་མ་རེད་ད་ཤེས་སོང་ང་། དེ་གཞུང་འདི་དེ་སློབ་སྦྱོང་མ་བྱས་ན་ནི་སྡུག་གྱོང་རེད་མ་གཏོགས་གཞན་སློབ་སྦྱོང་བྱས་པ་ཡིན་ན་དབྱིན་ཇིའི་ཡི་གེ་དང་ཕྱི་རྒྱལ་སྐད་ཡིག་ནང་ལ་མེད་བསྡད་པའི་ད་སེམས་ཁམས་རིག་པ་དང་ལྟ་གྲུབ་སྐོར་དང་དེ་ཚོ་གྲས་ཞེ་པོ་ཅིག་གི་ད་ཞིབ་ཚགས་པོ་བོད་ཡིག་ནང་ལ་ཡོད་རེད། ད་དེ་དོ་སྣང་བྱེད་ཨ་ཤེས་སོང་ང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་མ་ཚོར་ཐུགས་བརྩེ་བ་ཆེན་པོས་མགོན་པོ་གང་ཉིད་ཀྱིས་མཛད་ཁུར་ཆེ་བཞེས་གནང་བའི་ཐུགས་བསྐྱེད་གཙོ་བོ་བཞི་ཇི་ལྟར་གྱིས་འཛིན་གནང་མཛད་བཞིན་ཡོད་པ་དང་། དེ་དག་ཐུགས་བསྐྱེད་གནང་དགོས་པའི་དགོངས་གཞི་དང་དགོས་པ་བཅས་ཞིབ་ཕྲ་ངོ་སྤྲོད་ཡང་གནང་གསལ། ད་ང་ཨ་ནི་ད་ལོ་84སླེབས་བསྡད་མཁན་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཉམས་མྱོང་དུ་བསྡོམས་ནས་བྱས་ནས་ཡོང་དུས་ཙང་ནས་ངས་ཨ་ནི་ཅིག་ག་སོ་རེད། ཅིག་ལས་འགན་རུ་བཞི་ཅིག་བརྩི་གི་ཡོད། ལས་འགན་དང་པོ་འདི་ང་རང་ཚོ་ཁ་ནམ་རྒྱུན་ནས་ཅིག་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། འགྲོ་བ་རིགས་དྲུག་གིས་མཚོན་པའི་སེམས་ཅན་ཐམས་ཅད་ལོ་ཞེས་ང་ཚོས་ཟེར་གྱི་ཡོད་རེད། ས་འདི་འདྲས་ཀྱི་ད་བསམ་བློ་གཏོང་མཁན་ཞིག་ཡིན་དུས་ཙང་ནས་ད་ཁ་ཡོད་ལག་ཡོད་ཀྱི་ཐོག་ལ་ད་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་མི་དུང་ཕྱུར་70ཙམ་ཡོད་བསྡད་པ་དེ་ཡིས་དེ་ལ་ཅིག་ཕན་ཐོགས་བྱེད་དགོས་ཅིག་ཆགས་ཀྱི་འདུག་ག་ཤེས་སོང་ང་། ད་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་ནས་ད་དེ་ཚོའི་གྲས་དེ་སྨོན་ལམ་བརྒྱབ་བསྡད་མ་གཏོགས་ང་ཚོ་འབྲེལ་བ་ག་གེ་ཡོད་མ་རེད་བ། ད་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70ཙམ་ཡོད་བསྡད་པ་དེ་དེ་ང་ཚོ་ཐད་ཀར་འབྲེལ་བ་ཡོད་རེད་བ། ཙང་དེ་འདྲ་ཡིན་དུས་ང་མི་གཅིག་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70དེ་ཅིག་ཞི་བདེ་ཡོད་པ་ཅིག་དང་། ཨ་ནི་ཅིག་སེམས་ཀྱི་ལྷོད་ལྷོད་ཅིག་གི་བདེ་སྐྱིད་ཡོད་པ་ཅིག་གི་དེ་འདྲ་ཅིག་གི་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་འབད་རྩོལ་བྱེད་ཀྱི་ཡོད་རེད། གཞན་ཡང་ལམ་སྟོན་བཀའ་སློབ་གྲུབ་རྗེས་སློབ་མ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སློབ་ཕྲུག་སྒེར་ངོས་ནས་བཀའ་འདྲི་ཞུ་རྒྱུའི་གོ་སྐབས་གསོལ་སྩལ་གནང་འདུག་ལ། དེ་རྗེས་ཁོང་རྣམས་ཕྱིར་ཕེབས་སྐབས་ས་རཱ་མཐོ་སློབ་ཏུ་སློབ་གཉེར་གནང་བཞིན་ཡོད་པའི་ཨོ་སི་ཁྲི་ཡ་ཝེ་ན་ནས་ཡིན་པའི་བསྟན་འཛིན་ཀུན་བཟང་ལགས་སུ། ལས་རིམ་འདི་ལྟ་བུར་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་བཅས་པ་བཀའ་འདྲི་ཞུས་སྐབས། སྤྱིར་བཏང་བོད་ཡིག་སྦྱང་ཡ་ལ་ཡིན་ངོ་ཆེན་དུ་བོད་ཡིག་སྦྱང་ཡ། བོད་ཡིག་ནང་ཆོས་སྐོར། བོད་ཡིག་རིག་གཞུང་སྐོར། ཨ་ནི་དེ་ལ་བོད་ཡིག་བོད་པ་གྲོགས་པོ་གསར་པ་བཟོ་ཡ་ཆེད་དུ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཀུན་དགའ་ཡིན། ང་མི་ནི་སོ་ཊ་ལ་བསྡད་ཡོད། ད་ལྟ་ང་ས་རཱ་མཐོ་སློབ་ལ་སམ་མར་ཀེམ་ལ་ཟླ་བ་གཅིག་བསྡད་ཡིན། ད་མ་འོངས་པའི་ང་བོད་པའི་རིག་གཞུང་དང་བོད་པའི་སྤྱི་ཚོགས་ལ་འདི་ལས་ཀ་བྱེད་ཡ་ཐབས་ཤེས་གཏང་གི་ཡིན་པ། ཨ་ནི་ད་ལྟ་ང་ད་ལྟ་ཨེ་ཇུ་ཀེ་ཊི་བྱེད་ན་ཏིས་ཡག་པོ་འདུག་བསམ་གྱི་འདུག་ཡང་བོད་ཁྱིམ་སློབ་གྲྭའི་དབྱར་ཁའི་སྒར་དང་བསྟུན་ནས་སློབ་གཉེར་གནང་བཞིན་ཡོད་པའི་སློབ་ཕྲུག་ཚོར་ད་ལན་ཁོང་རྣམས་བཞུགས་སྒར་དུ་ཕེབས་དགོས་པའི་རྒྱུ་མཚན་དང་དེ་རིང་གི་མཇལ་ཁ་བཅས་པའི་སྐོར་བཀའ་འདྲི་ཞུས་དུས། ངའི་མིང་ཉི་མ་ཟེར་གྱི་ཡོད། ཨ་ནི་ང་ཨ་རི་ནས་ཡོང་ཡིན། ཨ་ནི་ང་དེ་ཊི་སི་ཝི་ལ་བོད་སྐད་སྦྱང་ཡས་ལ་ཡོང་ཡིན། ཨ་ནི་སློབ་གྲྭ་དེ་ཡག་པོ་འདུག་བོད་སྐད་ཡག་ག་ཤེས་ཀྱི་འདུག་ད་ཁ་ཤས་ནས་ཕྲུ་གུ་གཞན་པ་མཉམ་དུ་བོད་སྐད་རྒྱག་བསྡད་དུས་ཨ་ནི་ཡག་ག་ཆགས་གོ། ངའི་མིང་བསྟན་འཛིན་ཀུན་གསལ་ཡིན། ང་ཧོ་ལན་ནས་སླེབས་ཡིན། ཨ་ནི་ང་ཚོ་ད་ལྟ་ད་ཐེངས་བོད་ཁྱིམ་སློབ་གྲྭ་ལ་སམ་མར་ཀེམ། ང་ཚོ་ང་ཨ་པ་ཊི་སི་ནང་ཁོར་ཡུག་དེ་དཔེ་ཡག་པོ་མཐོང་སོང་། ཨ་ནི་ཕ་ལ་བོད་ཡིག་དེ་ག་ལེ་ན་ཡག་ག་བཏང་བ་འགྲོ་ཡོད་ར། ཨ་ནི་གཞན་པ་ནང་ཚོ་ད་རྒན་ལགས་ནང་ཚོ་ཚང་མ་དཔེ་ཡག་པོ་འདུག་ཁོང་ཚོ་ཚང་མ་ང་ཚོ་ལ་བོད་སྐད་བསླབ་ཀྱི་འདུག་ཨ་ནི་ཁོང་ཚོ་སྒྲ་སྙན་དང་ཨ་ནི་བོད་གཞས་ནི་ཚང་མ་དཔེ་ཡག་པོ་བསླབ་ཀྱི་འདུག་ད་དངོས་གནས་བྱས་ན་ང་དུས་ག་ལེ་ན། I cried a little. ཡིན་ནའི་ད་ག་ལེ་ན་སེམས་ཤུགས་འཕར་སོང་། And like my spirit, like my Tibetan spirit དུས་ག་ལེ་ན། It became even bigger. འབྲེལ་ཡོད་སློབ་གཉེར་ཁང་ཚོའི་དྲ་རྒྱ་གཞིར་བཟུང་བྱས་ན། བོད་ཁྱིམ་སློབ་གྲྭའི་དབྱར་ཁའི་སྒར་དེ་བཞིན་སྤྱི་ཟླ་8པའི་ཚེས་16ཉིན་ཡོངས་རྫོགས་མཇུག་སྒྲིལ་གནང་གི་ཡོད་པ་དང་། གཞན་ཡང་ས་རཱ་བོད་ཀྱི་སློབ་གཉེར་ཁང་གི་དབྱར་ཁའི་སྒར་དེ་བཞིན་སྤྱི་ཟླ་8པའི་ཚེས་9ཉིན་མཇུག་སྒྲིལ་གནང་གི་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།